ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཀརྨ་ལྷུན་གྲུབ་གུས་པ། ད་རེས་གཟའ་པ་སངས། ཨ་ནི་ལྷན་རྒྱས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། བོད་མི་ཡོངས་རྫོགས་ཚང་མར། ད་རེས་ངེད་ཀྱི་བརྙན་ཐུང་དེ་དེ་ཡིན། ཨ་ནི་ད་ད་རེས་ང་ཨུ་བར་བཏང་ནས་ལོ་2་ཏག་ཏག་འགྲོ་འདུག་ར། ལོ་2། དེ་ཡིན་ཙང་ད་ཨུ་བར་སྐོར་ལ་ཅིག་སྐད་ཆ་བཤད་ན་བསམ་སོང་། ད་ཨུ་བར་སྐོར་ལ་ཡ་ཨ་ནི་ཉམས་མྱོང་ག་ཚོད་བསགས་པ་དང་། ཨ་ནི་ཨུ་བར་ལ་ཡ་ཁེ་ཕན་ག་རེ་ཡོད་པ་དང་། འོ་ཨུ་བར་གྱི་ཡང་ཅིག་ག་རེ་དཀའ་ངལ་ག་རེ་ཡོད་པ་ད་འདི་ཚོ་ཚང་མ་ཅིག་ག་ལ་མ་ཅིག་ཡང་ཅིག་བཤད་ངེས་ཅིག་འཕྲོ་སོང་། དེ་ང་ཚོ་གི་ད་ལྟ་ཕྱི་རྒྱལ་ཁག་ཏུ་ལ་ཡ་ཨ་ནི་ད་ཊེག་སི་འདྲ་བོ་ཨུ་བར་བཏང་མཁན་དེ་འདྲ་ཡོད་རེད་བ། འདི་ཚོ་ག་ལ་ཡིན། ཨ་ནི་ད་ཚང་མ་ལ་ཡ་ཨུ་བར་བཏང་མཁན་མང་པོ་ཡོད་རེད། ཨ་རི་དུ་བ་ལ་ཡིན་ན་ཨུ་བར་བཏང་མཁན་དཔེ་མང་པོ་ཡོད་རེད། ཨ་ནི་ཨུ་བར་བཏང་མཁན་མང་པོ་ཡོད་དམ་མེད། ཨ་ནི་ཨུ་བར་དེང་སང་ཨུ་བར་ལའི་སེན་སི་རག་མི་འདུག་ཟེར་དེ་འདྲ་གོ་ཡ་འདུག་བ། དེ་ཚོས་ཚང་མ་ནི་ཨུ་བར་མང་པོ་བཏང་མཁན་ཡོད་བ་ད་དེ་གོ་རེད་བ། ཨ་ནི་ཚང་མ་ལོ་ལ་ཉམས་མྱོང་འདྲ་མི་འདྲ་ཡོད་རེད་བ། ཡིན་ནའི་ཡང་ད་ཚང་མས་ཉམས་མྱོང་ཚུར་བཤད་མཁན་ཡོད་མ་རེད་རེད་བ། ཨ་ནི་ཡང་ཁ་ཤས་ཡང་ཨུ་བར་ནང་ལ་ཡང་འཛུལ་འདོད་ཡོད་མཁན་དེ་འདྲ་ཡོད་རེད། གསར་བ་དེ་འདྲ་ཡང་དེ་ཚོ་གི་གས་གོ་མ་ཚོད་དུས་ག་འདྲ་བྱེད་དགོས་ཡོད་ན་དེ་ཚོ་ག་ལ་ཡང་དེ་གས་ཧ་གོ་ཡ་ཏིས་ཏིས་ཧ་གོ་ན་ས་རེད། དེ་འདྲ་འདྲ་ཅིག་ཡིན། ཨ་ནི་སྤྱིར་བཏང་གི་ད་ཨུ་བར་བཏང་དུས་སྐྱིད་པོ་ཡོད་རེད་རེད་བ། ཨ་ནི་དང་པོ་དེ་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་ད་ལོ་2་རིང་ལ་ཡ་ཨ་ནི་ཅིག་ཨུ་བར་བཏང་ཡ་དེ་ལ་ཡ་ཨ་ནི་ཅིག་སོ་སོ་གི་འཚོ་བ་དང་སོ་སོ་གི་མྱོང་ཚོར་དང་དེ་ཚོ་ག་ལ་ཅིག་བཤད་ཡིན། ཨ་ནི་གཞན་དག་ག་ཅིག་ནི་ངས་ཞེ་དྲག་བཤད་ཤེས་ཀྱི་མ་རེད་རེད་བ། བཤད་ཐུབ་ཀྱི་མ་རེད་རེད་བ། སོ་སོས་ག་རེ་ཉམས་མྱོང་བསགས་པ་དེ་མི་ལ་ཤེར་བྱས་རེད་བ། ཨ་ནི་སོ་སོ་ག་ཅིག་དེ་ཡག་པོ་དེ་འདྲ་ཐུབ་ན་ནི་མི་གི་ཡོན་ཏན་རྟོགས་ཀྱི་རེད། ཡག་པོ་མེད་རྒྱུ་དེ་ནི་མི་གི་ཡོན་ཏན་དེ་ཕར་བཀག་གི་རེད་བ། དེ་རེད། དེའི་དོན་དག་ལ་ཡིན་གཙོ་བོ་གལ་ཆེ་ཤོས་དེ་ཨ་ནི་མི་གཅིག་ལ་ཕར་ཕྱོགས་དུ་བ་ལ་ཡང་ཅིག་ཕན་ན་བསམ་དེ་འདྲ་ར་ཅིག་ཡིན། ཨ་ནི་གསར་བ་འཛུལ་མཁན་དེ་ཚོ་ལ་ཡང་ཅིག་ཧ་གོ་ན་བསམ་དེ་འདྲ་ར་ཅིག་ཡིན། ཨ་ནི་ཨ་ནི་སོ་སོ་ཡིན་ནའི་ཅིག་ད་ལོ་ཆེ་ཡར་སླེབས་དུས། ལོ་50་གྲངས་སླེབས་དུས་ཙམ་ལ་ལས་ཀ་ཡིན་ནའི་ཞེ་དྲག་བྱེད་ཐུབ་མི་འདུག་བ། དཀའ་ལས་ཁག་གི་འདུག་བ། དེ་ཡིན་ཙང་ནས་ནི་ཨུ་བར་དེ་ཡང་ལས་ཀ་དེ་དཀའ་ལས་ཞེ་དྲག་མི་འདུག་བ། ཅིག་སོ་སོ་མོ་ཊ་ཡག་པོ་བཏང་ཤེས་ན་ནི་ཡང་གཟུགས་པོ་གི་དཀའ་ལས་དེ་ཞེ་དྲག་རྒྱག་མི་འདུག་བ། མོ་ཊ་བཏང་ཡ་དེ་མ་གཏོགས། དེ་ཡིན་ཙང་ཨ་ནི་ང་རང་ཨུ་བར་བཏང་མི་གཙོ་བོ་དེ་འདྲ་འདྲ་ཅིག་ཡིན། ཨ་ནི་དེ་མཉམ་དུ་ལ་ཡ་ང་རང་ཚོ་སོ་སོ་ལོ་ཡར་སླེབས་དུས་ཙམ་པ་ནས་སྤུ་གུ་ཚོ་དེ་ཚོ་སྤུ་གུ་དེ་ཚོ་དང་སྐྱེ་དམན་དང་ག་རེ་ཡིན་ནའི་སུ་ཡིན་ནའི་ཚོ་ཕར་ཚུར་སྐྱེལ་དང་སྤུ་གུ་སློབ་གྲྭ་སྐྱེལ་དང་ཚུར་ལེན་དང་དུས་ཚོད་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་གཞན་དག་འགྲོ་ལས་ཀ་དེ་འདྲ་གཞན་དག་ལས་ཀ་བྱེད་ན་ཡང་ལས་ཀ་ལ་ཡང་དགོངས་པ་ཞུས་དེ་འདྲ་བྱེད་དགོས་ན་དཀའ་ལས་ཁག་པོ་འདུག་བ། ཨ་ནི་སྤུ་གུ་དེ་ཚོ་ལེན་ག་འགྲོ་ཡ་དང་དེ་ག་དུ་ཡང་ལས་ཀ་ཚོད་ཚོད་རྒྱས་དེ་འདྲ་གི་མུ་མཐུད་ནས་ལས་ཀ་བྱས་དེ་འདྲ་རག་ན་ཡང་དགོངས་པ་རག་མི་འདུག་བ། དེ་དཀའ་ངལ་ཆེན་པོ་འདུག་བ། ཨ་ནི་ཨུ་བར་ལ་ཁེ་ཕན་དེ་དཔེ་ཡག་པོ་འདུག་ཨ་ནི་སྤུ་གུ་སློབ་གྲྭ་ལེན་ག་འགྲོ་ཡ་དང་གཅིག་བྱས། ཨ་ནི་སོ་སོ་བཟའ་ཟླ་སྐྱེ་དམན་ལས་ཀ་འགྲོ་དུས་ཡར་མར་ལེན་མཚམས་མཚམས་མཚན་དུ་བ་ལེན་ག་འགྲོ་ཡ་དུས་སོ་སོ་དུས་ཚོད་སྟོང་པ་ཡོད་དུས་ག་དུས་ལེན་ལེན་ལེན་ཡ་དུས་ཚོད་འདུག་བ། དེ་ངས་དུས་ཚོད་དེ་ཡག་པོ་མཐོང་སོང་། འདི་དངོས་གནས་ཨུ་བར་ལ་ཡ་དཔེ་ཡག་པོ་འདུག་ཨ་ནི་སོ་སོ་དེའི་རྗེས་ལ་དུས་ཚོད་སྟོང་པ་ག་དུས་ནས་ཡང་སོ་སོ་ལས་ཀ་བྱེད་ག་འགྲོ་བ་བསམ་ན་འགྲོ་ཆོག་ཆོག་ཡོད་བ། དེ་འདི་ཨུ་བར་ལ་དཔེ་མི་སྲིད་དགའ་ཚོར་ཆེན་པོ་འདུག་རེད་བ། དེ་ནས་ད་ང་རང་ད་ཡང་གལ་ཆེན་པོ་གཅིག་ག་རེ་ཟེར་ན་འཕྲོད་བསྟེན་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་ཙང་ངས་ཀྱི་གཙོ་བོ་གལ་ཆེ་ཤོས་དེ་ང་རང་འདི་བཤད་འདོད་བྱུང་སོང་། འཕྲོད་བསྟེན་སྐོར་ལ། འཕྲོད་བསྟེན་དེ་ང་ཚོ་ང་དྲང་པོ་བཤད་འཕྲོད་བསྟེན་ལ་ཞེ་དྲག་དོ་སྣང་མེད་རེད་བ། གཟུགས་པོ་དང་དེ་ཚོ་ད་གལ་སྐུ་ཡག་སྐོར་མེད་ནས། ད་དེའི་སྔོན་ལ་ཡ་ད་ལོ་2་སྔོན་ལ་ཡ་ང་ལས་ཀ་དེ་འདྲ་བྱེད་དགོས་རེད་བ། ཀམ་པ་ནི་ལས་ཀ་དེ་འདྲ་བྱེད་དུས་ཙམ་པ་ནས་གཟུགས་པོ་གང་ཚ་ཉི་མ་རྟག་པར་ལས་ཀ་བྱེད་ཡར་མར་འགྲོ་ཡར་མར་ཅིག་བྱེད་དུས་ཙམ་གཟུགས་པོ་གི་ལས་ཀ་རེད་བསྡད་དུས་ཙམ་པ་ནས་གལ་གཟུགས་པོ་ལ་ཡ་དེ་སྐྱོན་བརྗོད་དེ་འདྲ་གི་ཡོང་གི་མི་འདུག་བ། ད་ཨུ་བར་དེ་བཏང་ཚར་དུས་ཙམ་པ་བསྡད་བསྡད་ཡིན་དུས་ཙམ་པ་ནས་ང་ཚོའི་གཟུགས་པོ་ལ་དོ་སྣང་མེད་དུས་ཙམ་པ་ང་ཡང་སྤྱིར་བཏང་ལོ་རེ་ལ་ཡང་ཅིག་གི་འཕྲོད་བསྟེན་བརྟག་དཔྱད་བྱ་དེ་འགྲོ་གི་ཡོད། ཨེམ་ཆི་རྩར་བརྟག་དཔྱད་བྱ་འགྲོ་དུས་ཙམ་པ་ནས་ན་ནིང་ལོ་གལ་མེད། དེ་ཡིན་ཙང་ད་ད་ལོ་དཔེ་ཁ་ལག་དང་དེ་ཚོ་ངས་འཛེམ་མེད་ཟ་གི་ཡོད་བ། ཁ་ལག་དེ་ཚོ་ལེམ་ད་ཟ་གི་ཡོད། འབྲས་དང་དེ་ཚོ་ཐང་ལིང་གང་གང་དེ་འདྲ་ཟ་ཤེས་ཡོད་ར། ཨ་ནི་ཅིག་གི་ད་ཅི་ནི་ན་ཚ་དང་དེ་འདྲའི་འགྲམ་པར་བསམ་བློ་སྐོར་བཏང་གི་མེད། ཁ་ལག་ག་རེ་ཡོད་པོར་ཟ་ཤེས་ཡོད། ཤ་དང་ཅི་ནི་དང་ལེམ་ད་ཟ་གི། ཅི་ནི་ཅི་ནི་དང་ངས་ཇོ་ལེ་བི་དེ་ཚོ་དཔེ་མང་ཟ། ཇོ་ལེ་བི་མངར་མོ་རིགས་དེ་དཔེ་མང་ཟ། ཇ་མང་པོ་འཐུང་། ཇ་མངར་མོ་མངར་མོ་མངར་རྐྱང་དེ་འདྲ་འཐུང་གི། ཇ་མངར་མོ་མངར་རྐྱང་མེད་བྲོ་བ་མི་འདུག་དེ་འདྲའི་བྱས་དེ་འདྲའི་བྱས་གཏོང་གི་ཡོད། སོ་སོ་ཡིན་ན་དཔེ་དོ་སྣང་དེ་འདྲའི་མེད་རེད་བ། ཨ་ནི་ད་ལོ་ང་མ་སྨན་ཁང་བརྟག་དཔྱད་བྱ་འགྲོ་དུས་ཁྲག་བརྟག་དཔྱད་བྱ་ནས་ལ་ཅིག་བརྟག་དཔྱད་བྱས་ཏེ་གལ་ཆེན་པོ་དཔེ་འདུག་བ། ང་ད་གཟུགས་པོ་ཚང་མ་བརྟག་དཔྱད་བྱེད་དགོས། ཀེན་སར་དང་འདྲ་མི་འདྲ་པོ་ར་ཅིག་བྱེད་དགོས། ག་ཟེར་ན་ལོ་50་སྒང་སླེབས་ཚར་དུས་ཚོད་ན་ཚ་དེ་རིགས་དེ་མང་ཆེ་སླེབས་རེད། དེ་བཞིན་གཟབ་གཟབ་མ་བྱས་ན་དེ་སླེབས་དཔེ་ཉེན་ཁ་ཆེན་པོ་རེད། དེ་ངས་གཙོ་བོ་ངས་ད་ཨུ་བར་བཏང་མཁན་ཚོ་ལ་ཞུ་འདོད་བྱུང་སོང་། ཡང་དེ་འདྲའི་ཨུ་བར་བཏང་མཁན་ཚོ་ལ་ཡ་ དེ་འདྲའི་གི་གཟུགས་པོ་འཕྲོད་བསྟེན་འདི་ཚོ་ལ་ཡ་ཅིག་དོ་སྣང་དང་དེ་འདྲའི་མེད་མཁན་འདི་ཚོ་ལ་ཞུ་འདོད་བྱུང་སོང་། དོ་སྣང་ཡོད་མཁན་གྱི་ཧ་གོ་རེད་བ། དོ་སྣང་མེད་ཅིག་ལྷོད་ཡངས་དང་མཐོང་ཆུང་དེ་འདྲ་བཏང་སོང་ན་ཨ་ནི་རྗེས་ལ་ཐོབ་རྒྱག་གོ་རྒྱག་ཀེན་སར་རེད་འདུག་ཟེར་ནས་ན་ཚ་ཞེད་སྣང་ཚ་བོ་དེ་འདྲ་ཐོན་སོང་ན་དེ་དུས་ཙམ་པར་བཅོས་ན་བཅོས་མ་ཐུབ་པའི་དེ་འདྲའི་གནས་ཚུལ་དེ་འདྲ་སླེབས་ཚར་ན་ཨ་ནི་མི་གྲོངས་འགྲོ་གི་འདུག་དེ་བྱས་ནས་ངས་ཡང་ཅིག་རྐྱེན་མ་ཡོང་གོང་དེ་གཟབ་གཟབ་བྱས་ཡ་དེ་གལ་ཆེན་པོ་ཡིན་ཙང་འདི་ངས་ཞུ་འདོད་བྱུང་སོང་། ཨ་ནི་འཕྲོད་བསྟེན་དེ་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་དགོས་འདུག་ལོ་རེ་རེ་ལ་ཁྲག་བརྟག་དཔྱད་བྱེད་ཡ་དང་ག་རེ་ཡིན་ན་རེད་བ། ང་རང་ག་ཚོད་ཁྲག་བརྟག་དཔྱད་བྱེད་ཡ་རེད་བ། བརྟག་དཔྱད་བྱེད་དུས་ཙམ་པ་ནས་རྗེས་ལ་ཨེམ་ཆི་གིས་ཁྲག་རྩ་བརྟག་དཔྱད་བྱས་ནས་མ་གི་ང་ཚོའི་ཕྱི་རྒྱལ་ལུང་པ་དང་ག་འདྲས་རེད་ཟེར་ན། བརྟག་དཔྱད་བྱེད་ཡ་ལ་ཤོག་གུ་འདི་ཚོ་པུ་ར་སྟེར་གི་རེད་བ། ཤོག་གུ་འདི་ཚོ་པུ་ར་བཏང་ཨ་ནི་སོ་སོ་ལེབ་ལ་ག་པར་འགྲོ་དགོས་ན་བརྟག་དཔྱད་བྱེད། བརྟག་དཔྱད་བྱེད་ས་ན་ཤོག་གུ་འདི་ཁོ་ང་ཚོ་གིས་བྱེད་ཐུབ་ཡོད་མ་རེད། ཤོག་གུ་འདི་ཚོ་པུ་ར་ཁོ་རང་ཚོ་གིས་ཌོག་ཊར་ལ་ཕར་ཚུར་ཡར་འབྲེལ་བ་བྱས་ཁོ་རང་ཚོ་ཕར་བྱེད་འགྲོ་གི་རེད། ན་ཚ་འདི་འདྲ་གལ་དགོས་ཤིག་མེད་ན་ཚུར་ཁ་པར་འདི་འདྲ་གལ་སླེབས་ཀྱི་མ་རེད། ཨ་ནི་ན་ཚ་འདི་འདྲ་ཡོད་ན་ཁ་པར་སླེབས་ཡོང་རེད། དེ་ཚོས་ང་ལ་ཁ་པར་སླེབས་སོང་། ཁ་པར་སླེབས་ཙམ་པ་ནས་ད་ན་ཚ་དཀོན་མཆོག་གསུམ་ད་ལྟ་ན་ཚ་ཞེད་སྣང་ཅིག་རེད་བསམ་སོང་། ངས་ག་ཚོད་མ་གི་ལ་ཡ་ཨེམ་ཆི་ལ་ང་རྐང་ཚོས་ཀེན་སར་དང་དེ་ཚོ་ན་ཚ་དེ་ཚོ་འདུག་མི་འདུག་ལྟ་རོགས་བྱེད་ལབ་རོགས། སྐད་ནང་དེ་ཚོ་མ་ད་ཞེད་སོང་། དཀོན་མཆོག་གསུམ་ན་ཚ་སྡུག་ཅག་ར་ཞིག་ན་ཡིན་ན་ས་ད་དངོས་གནས་དངངས་སྐྲག་ར་བྱུང་སོང་། རྗེས་ལ་ཨེམ་ཆི་མར་སྐད་བཏང་དུས་མ་གིར་འགྲོ་དུས་ཙམ་པ་ནས་ཨ་ནི་ན་ཚ་ཞེད་སྣང་ཚ་བོ་འདི་འདྲ་གང་ཡང་མི་འདུག་རེད་བ། ཨ་ནི་ཁྱེད་རང་ཅི་ནི་ན་ཚ་སླེབས་འགྲོ་བྱེད་ཀྱི་འདུག་ཟེར་ནས་ང་ལ་ད་རེ་སྤྲད་ཟེར་བ་ཨེམ་ཆི་གིས། དེ་ཁྱེད་རང་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད། ད་ལྟ་ད་ཁྱེད་རང་སྨན་དེ་འདྲ་གང་ཟ་འོང་མི་འདུག་ཟེར་བ། ཡིན་ནའི་ཁྱེད་རང་ཅི་ནི་ན་ཚ་སླེབས་འགྲོ་བྱེད་ཀྱི་འདུག་ཅིག་གི་དེ་གི་ཚད་ར་བརྗོད་ས་ར་ཁོ་ཚོ་བརྒྱ་ཆ་6་དང་ག་ཚོད་ཅིག་ལ་ཟེར་བ། ང་དེ་འདྲ་ཞིག་སླེབས་འདུག་ལ། ཨ་ནི་དེ་ཡིན་ཙང་ཨ་ནི་ཁྱེད་རང་གཟབ་གཟབ་བྱེད་ལ་ཟེར། རྗེས་ལ་ཟླ་བ་གསུམ་རྗེས་ལ་ཁྱེད་རང་བརྟག་དཔྱད་བྱེད་པ་ཤོག་ཁྲག་བརྟག་དཔྱད་དགོས་ན་བྱེད་ལ་ཟེར། ཅི་ནི་འགྲོ་མི་ལྟ་དགོས་ལ་ཟེར་བ། དེ་ལབ་དུས་ཙམ་པ་ནས་ཨོ་ད་ད་ལྟ་བར་དུ་ངས་དོ་སྣང་ཡོད་མ་རེད། དེ་འདྲའི་སྒང་ལ་ཁ་ལག་དེ་ཚོ་དཔེ་མི་སྲིད་པའི་ཅི་ནི་དེ་ཚོ་འཛེམ་མེད་ཟ་གི་ཡོད། དེ་ཡིན་ཙང་ད་གཟབ་གཟབ་མ་བྱས་ན་ཡོང་ས་མ་རེད་ཟེར། ང་རང་འདྲ་ཅིག་སྔོན་མ་འདྲ་ཅིག་ན་ང་རང་ཅི་ནི་ན་ཚ་ལ་ཡོད་ན་ངས་རྣ་བ་ཡིད་ལ་ཤར་གི་མེད། ཡོང་གི་རེད་བསམ་གི་མེད། དྲན་གི་མེད། དེ་འདྲ་རེད་བ། ད་ཡིན་ནའི་ཉེན་ཁ་ཞིག་ག་ལ་སླེབས་ཡོང་དུས་ཙམ་ཨོ་དེ་ན་ཚ་སླེབས་ཡ་འདུག་བ་ལབ་ཡ་བྱས་པ། ངས་ད་དང་པོ་ཀེན་སར་དེ་འདྲ་ལབ་རེད་བསམ་ཤེས་སོང་། དེ་འདྲ་ད་ཁས་ལབ་མ་སོང་། ཡིན་ནའི་ད་འདི་ད་བཅོས་ཡ་ཡོད་དེ་བཅོས་ས་མ་རེད་བསམ། ད་ཡིན་ནའི་ད་འདི་ལ་མཐོང་ཆུང་བཏང་ཡ་ཡོད་མ་རེད། འདི་གས་ངས་དཔེ་གལ་ཆེན་པོ་མཐོང་སོང་། ད་རེས་ངས་འདི་ཅིག་ལབ་ན་བསམ་ཟེར་བ། སོ་སོ་ད་རེས་སོ་སོ་ལ་ཉམས་མྱོང་ཚོར་བ་འདི་གང་ཡིན་ཟེར་ན། སོ་སོ་གིས་ད་ག་ཟེར་དགོས་ར་སྔོན་མ་ནང་བཞིན་ཡིན་བསམ་ནས་གཟུགས་པོ་འཕྲོད་བསྟེན་དུ་ཅིག་གི་ཡག་ཐག་ཆོད་ཡོད་བསམ་ནས་བསམ་བློ་བཏང་ནས་དེ་འདྲའི་དྲན་འགྲོ་ན་འགྲིག་གི་ཡོད་ས་མ་རེད། དེ་བྱས་ནས་ལོ་ཡར་སླེབས་ཚར་དུས་ཙམ་པ་ནས་ཡིན་གཅིག་མིན་འདི་གར་གཅིག་བྱས་ང་ག་རེ་ཟེར་ན། ད་ལོ་གཉིས་འགྲོ་ཟེར་བ་ལས་ཀ་སྐོར་བྱེད་ཀྱི་མེད་བ། ལས་ཀ་སྐོར་མ་བྱས་ཨ་ནི་གཟུགས་པོ་ལ་ཨེག་སར་སའིཛ་ཅི་ཡང་ཡོད་མ་རེད། ཨེག་སར་སའིཛ་ཅི་ཡང་ཡོད་མ་རེད། ད་གཟུགས་པོ་ག་ད་ནང་ལ་ལས་ཀ་བྱེད་ཡར་ཡོང་ནང་ལ་བསྡད་ཊི་ཝི་དང་ཁ་ལག་ཟ་བསྡད་བཞག་དགོས་རེད་བ། ཨ་ནི་གཟུགས་པོ་ལ་ཅིག་དོ་སྣང་སྐོར་ཡོད་མ་རེད། དོ་སྣང་སྐོར་སྤྲད་ཀྱི་ཡོད་མ་རེད་བ། དེ་ཙམ་ལ་ད་དེ་འཕྲོད་བསྟེན་དེ་བརྟག་དཔྱད་བྱེད་དུས་ཨ་མོ་ད་གཟབ་གཟབ་མ་བྱས་ན་ཡོང་ས་མ་རེད་བསམ་པའི་ཚོར་བ་སླེབས། ཡིན་ན་ཡང་ང་ཡང་དྲང་པོ་བཤད་ན་ཉི་མ་རྟག་པར་ཆ་རྒྱག་ན་ཚེ་སྐོར་དང་། ད་དུང་ཡིན་ན་ཡང་དེ་ད་དེ་གཅིག་པུ་གཅིག་གིས་ཕན་གྱི་མི་འདུག་བ། གཟུགས་པོ་ལ་འཕྲོད་བསྟེན་ལ་ཡང་དེ་གཟུགས་པོ་ནང་ལ་ཨེག་སར་སའིཛ་ཤུགས་ཆེན་པོ་བཙལ་དགོས་འདུག་བ། ག་ནས་ཁ་ལག་ཟ་ཚར་ཡོད་ཚང་མ་ལ་ཌའི་ཇེསཊ་བྱེད་ཐུབ་བྱེད་དགོས་འདུག་བ། དེ་མ་བྱས་ན་ཅི་ནས་འགྱུར་འགྲོ་དགོས་ས་རེད། དེ་ཡིན་ཙང་ང་རང་ཞོགས་ཀས་གཅིག་པུ་ཚེ་སྐོར་ཞོགས་ཀས་སྔ་པོ་ཚེ་སྐོར་བ་དེ་བས་འདི་ཅག་ལ་ཅི་ཡོད་མ་རེད། ཁ་ལག་ཟ་ཉལ་བཞག་དགོས་རེད་བ། དེ་ཙང་ནས་གཟུགས་པོ་ལ་དེ་སྐྱོན་ཆེན་པོ་བྱེད་དགོས་ས་རེད། དེ་ཡིན་ཙང་འདི་ངས་གཙོ་བོ་གལ་ཆེན་པོ་ཅིག་ཞུ་འདོད་བྱུང་སོང་། ང་རང་ཡིན་ན་བས་དེ་འདྲས་བྱས་ན་བས་ན་ཚ་དེ་སླེབས་ཀྱི་ཡོད་ན། སོ་སོ་གི་དོ་བདག་སོ་སོ་གས་བཀུར་བྱེད་ཀྱི་མེད་ན་ན་ཚ་བརྒྱ་ཆ་100་སླེབས་ཉེན་ཁ་ཆེན་པོ་རེད་དོ། འདི་ཅིག་གི་གལ་ཆེན་པོ་ཞིག་མཐོང་སོང་། ད་རིང་ང་ཁ་སང་ན་ཚ་འདི་གི་ཨེམ་ཆི་བསྟན་བ་དང་སྐད་ཆ་འདི་གོ་བ་དང་ལམ་སང་ངས་འོ་ད་འདི་ཉན་འདུག་ཅིག་མ་བཟོས་ན་ཡོང་ས་མ་རེད་ས། གང་ཡིན་ཟེར་ན་མོ་ཊ་བཏང་མཁན་ཨུ་བར་བཏང་མཁན་མང་ཆེ་དེ་འདྲ་རོ་བསྡད་དགོས་བ་རེད། ད་ལྟ་ལོ་ཆུང་ཆུང་ཡིན་ཙང་ལོ་ཆུང་ཆུང་ཨུ་བར་བཏང་མཁན་འདི་ཚོ་གི་ཞེ་དྲག་དོ་སྣང་མེད་ཙང་འདི་ད་ལྟ་ཞེ་དྲག་སླེབས་ཀྱི་མ་རེད། དེ་ལས་ལོ་གཉིས་གསུམ་རྗེས་ལ་མགྱོགས་པོ་སླེབས་ཀྱི་ས་རེད། ད་འདི་གཟབ་གཟབ་མ་བྱས་ན་ང་ད་ལྟ་ལོ་གཉིས་ནང་ལོགས་ལ་ད་འདི་སླེབས་ཚར་སོང་། བྱས་འདི་ཉར་སྐད་ཆ་དེ་མེད་ཅེས། འགྲོ་དེ་ན་ནིང་ལོ་ལ་མེད། ལོ་གཅིག་སྔོན་ལ་མེད། ལོ་གཉིས་པ་དེ་ནང་ལ་སླེབས་སོང་། ག་ཟེར་ན་ད་ང་ལོ་དང་པོ་དེ་ལ་བསྡད་རེད་བ། ད་ལོ་གཉིས་པ་དེ་ལ་བསྡད་རེད་བ། ལས་ཀ་ཞེ་དྲག་མ་བྱེད་མོ་ཊ་བཏང་བསྡད་བཞག་རེད་བ། དེ་གིས་ཨ་ནི་གཟུགས་པོ་ལ་ཡང་ན་ཚ་ཏན་ཏན་ཡོང་གི་འདུག་དེ་གཟབ་གཟབ་གནང་རོགས་གནང་ཞེས་ང་རང་འབོད་སྐུལ་གལ་ཆེ་ཤོས་དེ་ཆགས་སོང་རེད་བ། དེ་མ་གཏོགས་གཅིག་གིས་གཞན་ཨུ་བར་ལས་ཀ་དེ་སྐྱིད་པོ་འདུག་ཡིན་ན་ཡང་མཚམས་མཚམས་ཁོ་ནས་དྲང་པོ་བཤད་ན་གཟུགས་པོ་འདི་ཚོ་ཡིན་ན་རེད། གཅིག་གིས་ག་རེ་བར་ད་ཁ་ལག་འདི་ཚོ་དཔེ་མི་སྲིད་པའི་ད་འཛེམ་མེད་ཀྱི་དུས་ཚོད་སླེབས་ཚར་སོང་། ང་རང་ཡིན་ན་གི་ད་ཅིག་ཅི་ནི་ནམ་རྒྱུན་ངས་ཅི་ནི་དངོས་གནས་ཞེ་པོ་ཟ་ཡོད། ཅི་ནི་མངར་མོ་དེ་དཔེ་དགའ་བོ་ཡོད། ང་ད་པུ་ར་ཉུང་ཞེ་པོ་བཏང་ཡ་ཡིན། དེ་ལབ་པ་དང་ལམ་སང་ངས་ཞོགས་ཇ་ཅི་ནི་བན་བྱེད་ཤེས་རེད་བ། ད་ཉི་མ་དང་པོ་ཁོ་རང་ནས་ད་ཡིན་ནའི་ད་འདི་ཊ་རའི་བྱེད་དགོས་ར། ད་ངས་མུ་མཐུད་ནས་བཅད་ད་ཐུབ་ཀྱི་རེད་བསམ་གྱི་མི་འདུག་ར། ཡིན་ནའི་ཡང་ད་སོ་སོ་ཐེངས་མ་དང་པོ་གནས་ཚུལ་གོ་སོ་སོའི་གི་འཕྲོད་བསྟེན་སྒང་ལ་ཡ་ཅིག་སླེབས་ཚར་དུས་ཙམ་པ་ནས་གཟབ་གཟབ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། དཔེ་མི་སྲིད་གལ་ཆེན་པོ་རེད། ལྷོད་ཡངས་བཏང་རྒྱུ་ཡོད་མ་རེད། འདི་ད་ལྟ་གནས་ཚུལ་འདི་ད་ལྟ་སླེབས་ཚར་ཟེར་བ་གཟབ་གཟབ་མ་བྱས་ན་འདི་ན་ཚ་འདི་སྡུག་འགྲོ་སོང་ན་ཁབ་རྒྱག་ཡ་དུས་ཚོད་སླེབས་ཡོད་ས་རེད། སྨན་ཟ་ཡ་དང་ཁབ་རྒྱག་ཡ་དེ་རེད། དེ་ཚོ་སླེབས་སོང་ན་འདི་གཅིག་པུ་ཚད་ཡོད་ས་མ་རེད། དེ་གི་རྗེས་ལ་ཨ་ནི་གཟུགས་པོ་གློ་བ་མཆིན་པ་དང་དེ་ཚོ་ཁྲག་ཤུགས་དང་ཚང་མ་སྒང་ལ་ཡ་འགུལ་སྐྱོད་བཏང་དགོས་ས་རེད། དེ་ན་ཚ་དེ་གི་ཨ་ནི་སྡུག་རུ་སྡུག་རུ་སྡུག་ཚང་མ་ལ་གནོད་སྐྱེལ་འགོ་ཚུགས་དགོས་ས་རེད། དེ་ཡིན་ཙང་དང་པོ་ནས་གཅིག་གི་ཅི་ནི་རང་གཅིག་པུ་ཡིན་དུས་ཅི་ནི་རང་འདི་གཟབ་གཟབ་བྱས་ནས་བཀག་ཐུབ་ན་གཞན་དག་ལ་གནོད་སྐྱེལ་གི་ཡོད་ས་མ་རེད། དེ་བྱས་ནས་ དཔེ་གལ་ཆེན་པོ་མཐོང་སོང་། འདི་འདྲ་འདྲ་ཞུ་འདོད་བྱུང་ཟེར་བ། ང་རང་ཚོ་ཨུ་བར་བཏང་མཁན་ཚོ་ལ་དཔེ་གལ་ཆེན་པོ་རེད་ཤག་འདི་ད་གཅིག་བྱས། ཨ་ནི་གཅིན་པ་བཏང་ཡ་རིགས་དེ་ཚོ་དངོས་གནས་ཁོ་རང་གཟབ་གཟབ་དུས་ཚོད་ཏག་ཏག་བཏང་མ་ཐུབ་ན། འདི་ཀིཌ་ནི་འཕྲོ་བརླག་བཏང་གི་ཡོད་པ་དེ་གསལ་བོ་100%ཧ་གོ་ཡ་རེད་ཤག་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་འདུག་ང་ཚོ་ཊེག་སི་བཏང་མཁན་པ་ཨུ་བར་བཏང་མཁན་མང་ཆེ་ལ་གཅིན་པ་བཏང་ཡ་དེ་དཔེ་དཀའ་ལས་ཁག་པོ་རེད། རྒྱ་གར་འདྲ་བོ་བྱས་ན་ད་ག་ཕྱི་ལོགས་ག་པར་ཐོན་ན་བཏང་བཏང་བཏང་འགྲིག་གི་ཡོད་རེད། དེ་ལས་ཡིན་ནའི་ཕྱི་རྒྱལ་ཐོག་དེ་འདྲ་བཏང་ཡ་ཡོད་མ་རེད་བ། དེ་འདྲ་བཏང་སོང་ན་པུ་ལིས་མཐོང་སོང་ཀྲི་ཀ་ཆེན་པོ་རྒྱག་གི་རེད་བ། དེ་བྱས་ནས་ཨ་ནི་ཅིག་གི་གཅིན་པ་བཏང་ཡ་དུས་ཚོད་ཏག་ཏག་ཡིན་གཅིག་མིན་གཅིག་བཀག་ཡ་མི་འདུག་ཟེར་གལ་ཆེན་པོ་རེད་ཤག་འདི་ང་རང་དེ་འདྲས་ཅིག་སོ་སོ་ལ་མྱོང་ཚོར་ཡོད་དུ་ནི་ཤེས་ཀྱི་ཡོད་རེད་བ། ཨ་ནི་གཞན་དག་ནི་ཨུ་བར་སྐྱིད་པོ་འདུག་མོ་ཊ་བཏང་ཡ་འདུག་ཡ་མ་བྱེད། མོ་ཊ་ཡག་པོ་བཏང་ཡ་དེ་གལ་ཆེན་པོ་རེད། ཨ་ནི་མོ་ཊ་བཏང་ཡོད་སྐབས་དུ་མི་མཉམ་དུ་ལ་མཐུན་ལམ་བྱེད་ཡ་དེ། མི་གི་ཀ་སི་ཊོ་མར་དེ་ཚོ་ལ་ཡ་སྐབས་བཅུ་གསུམ་ཁོང་ཁྲོ་ཟ་རྒྱུ་མི་འདུག་སྐད་ཆ་ཡག་པོ་བཤད་ཞོགས་མཁན་ཡ་ནམ། དུག་ལོག་གཙང་མ་གོན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ངས་དེ་ཅིག་ཞུ་འདོད་བྱུང་སོང་། ཨུ་བར་བཏང་མཁན་ཚོ་ལ་དུག་ལོག་གཙང་མ་གོན་ན་མི་གི་ཊིབ་དངོས་གནས་སྤྲད་ཀྱི་འདུག་ད། དུག་ལོག་ཚོར་ཐོག་གོ་ཐོག་ནས་ཨིན་ཇི་གི་ཊིབ་སྤྲད་ཀྱི་མི་འདུག་དྲང་པོ་བཤད་དུས་ཧ་གོ་གི་འདུག་དུག་ལོག་གཙང་མ་གོན་རོགས། ཨ་ནི་ཡ་རབས་སྤྱོད་བཟང་བྱེད་དང་། མོ་ཊ་ཡ་གཙང་མ་བཞག་དང་། མི་དངོས་གནས་སྣང་བ་འགྲོ་ཊིབ་སྤྲད་ཐག་ཆོད་སྤྲད་ཀྱི་འདུག་འོ་འདི་གཅིག་ལབ་འདོད་བྱུང་སོང་། ཡང་ཅིག་ཨུ་བར་བཏང་མཁན་ཚོ་དཔེ་མང་པོ་ཅིག་ལ་ཡང་དེ་འདྲས་ཅིག་སོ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 ་ཧ་མ་གོ་བ་དང་ཧ་གོ་མཁན་ཡོད་དེ་ཚོ་ལ་སྐད་བཤད་ཡོད་རོགས། ཨ་ནི་ཡང་ཅིག་གསར་པ་བཏང་མཁན་ཚོ་ལ་བཤད་འདོད་བྱུང་སོང་། དེ་འདྲས་བྱས་ནས་མོ་ཊ་གཙང་མ་ཉར་ཡ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེ་མཉམ་དུ་ལ་ཡ་ཨ་ནི་སོ་སོ་དུག་ལོག་གཙང་མ་གོན་ཡ་བྱེད་རོགས། ཨ་ནི་གཙང་ཙི་ཁ་པོ་འདི་ཚོ་ཕར་གཙང་མ་ལ་བཟོས། མི་གཙང་མ་རེ་མཐོང་ན་མི་གིས་ཕར་ཕྱོགས་དེ་གའི་སྣང་བ་འགྲོ་ནས་ཊིབ་སྤྲད་ཀྱི་འདུག་ཚོར་ཐོག་འགྲོ་ཟེར་ན་མིའི་སྣང་བ་མ་འགྲོ་ཀམ་ལེན་སྤྲད། འདི་ག་ལ་ཡི་གེ་སྡུག་ཅག་དེ་འདྲ་བྲིས་ཕྱིན་ན་ཨ་ནི་ཁྱེད་རང་གི་མིང་དེ་ཚོ་ཆགས། རྗེས་མ་ལས་ཀ་འབྲེལ་བ་དེ་ཚོ་གི་གཞན་དག་དེ་ཚོ་གི་མིང་སྡུག་ཅག་ནང་ཚུད་འགྲོ་གི་རེད། ཀ་སི་ཊོ་མར་གིས་མཐོང་ཆུང་བཏང་གི་རེད། དེ་བྱས་ནས་སོ་སོ་གལ་ཆེན་པོ་རེད་ཤག་ཨ་ནི་ད་ང་ལས་མཁས་པ་དང་ང་ལས་ཉམས་མྱོང་ཡོད་མཁན་མང་པོ་ཡོད་རེད་དེ། ང་ད་ལྟ་ལོ་2་ཀྱི་ཉམས་མྱོང་ག་ལ་ཤེས་དགོས་རེད་བ། ཡང་ཁ་ཤས་ད་ལོ་མང་པོ་ཉམས་མྱོང་ཡོད་རེད། ལོ་15་20་ཁ་ཤས་མི་འབྲེལ་བ་ལོ་15་20་བྱེད་མཁན་དེ་ལས་ཡོད་རེད་བ། ཡིན་ནའི་ཡང་ད་ཅིག་ང་ཚོ་ཡང་མཚམས་མཚམས་དེ་འདྲས་ད་ཅིག་བརྙན་ཐུང་ནང་དེ་འདྲས་བཟོས་དུས་ཙམ་པ་ནས་འདི་གོ་སྐབས་དེ་ལེན་ནས་ཡང་ཅིག་ཕར་ཕྱོགས་ཐོག་ལ་ཕན་ཐོགས་ན་བསམ་དེ་འདྲས་ར་ཅིག་ཞུ་འདོད་བྱུང་སོང་རེད་བ། ཨ་ནི་ཨུ་བར་ད་ལྟ་ཨ་རི་དུ་བ་ལས་ཨུ་བར་བཏང་མཁན་ལོ་ཆུང་བ་དེ་ཚོ་སྐད་ཆ་ཞིག་གོ་སོང་། དེ་ཁོ་རང་ཚོ་ལོ་ཆུང་ཆུང་དེ་ཚོ་གི་ཞོགས་ཀས་དེ་ཚོ་ལས་ཀ་ཆུ་ཚོད་10་12་བཏང་རེད་བ། དགོང་དག་ལ་ཡང་ཁོ་རང་ཚོ་ཚང་མ་རུག་རུག་བྱས་ནས་ཡང་ཕ་གི་ལ་ཅིག་འཕྲོད་བསྟེན་སྒང་ལ་ཡང་ཅིག་གི་རྐང་སྤོལ་དང་དེ་འདྲ་རྩེ་དགོས་ཟེར་ནས་གོ་སོང་། དེ་ཚོ་དངོས་གནས་དཔེ་ཡག་པོ། དེ་འདྲ་འགྲོ་བཞིན་ཡིན། ད་ད་རེས་ཨུ་བར་གྱི་སྐོར་ལ་རེད་བ། ཨ་ནི་ད་ལོ་2་ནང་ལོགས་ལ་དེ་འདྲ་འདྲ་བྱུང་སོང་། ཨ་ནི་ཉམས་མྱོང་རོགས་དེ་འདྲ་ར་བསགས་སོང་། ཨ་ནི་ཅིག་གི་གཟུགས་པོ་དེ་ཚོ་འཕྲོད་བསྟེན་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཅིག་ན་ལས་ཀ་བྱེད་དུས་ཙམ་པ་ནི་ག་དུས་ནས་མི་ལ་ཡ་ལས་ཀ་ཡག་པོ་བྱས། རྣམ་འགྱུར་ཡག་པོ་བསྟན་དེ་ཚོ་གལ་ཆེན་པོ་རེད་དོ། ཨ་ནི་ཅིག་མཚམས་མཚམས་དུ་བ་ལ་ཡ་མི་དེ་འདྲ་ཀ་སི་ཊོ་མར་དེ་འདྲ་གས་ཅིག་ས་ཆ་འདི་མ་རེད། ས་ཆ་དེ་ནས་ཕར་འགྲོ་དགོས་རེད། ཕར་ཕྱོགས་ཏིས་འགྲོ་དང་ལབ་ན་འགྲོ་བཞག་ཡ་དེ་ཡག་ཤོས་རེད་ཤག་དེ་ལ་རྩལ་རྒྱག་བྱས་དེ་འདྲ་བྱས་ན་སོ་སོ་མ་སྐྱིད་པ་ཕར་ཕྱོགས་མ་སྐྱིད་པ་ཆགས་ཀྱི་འདུག་བ། དེ་བྱས་ལམ་སང་ཨོ་དེ་སྐར་མ་གཅིག་གཉིས་ཕར་འགྲོ་ཡ་ཡིན་ད་ཡིན་ལ་འགྲོ་བཞག་ན་ཁོ་རང་དགའ་འགྲོ་གི་འདུག་བ། ནི་དགའ་ན་ཡང་ཁོ་སེམས་པ་ཅིག་གི་སེམས་པ་ལ་ཡང་ཚོར་བ་སླེབས་ན་ཡང་མཚམས་མཚམས་ཊིབ་སྤྲད་མཁན་དེ་འདྲ་ཡོང་གི་འདུག་མཚམས་མཚམས་ཊིབ་ཁ་ཤས་ཊིབ་འགྲིག་མ་རེད་བ། འདི་འདྲ་རོགས་རེད། ཨ་ནི་སོ་སོ་སོ་ཏིས་ཏིས་འདི་བྱས་རེད་ཤག་མི་ང་རང་ད་ཁོང་ཁྲོ་ཚ་བོ་ཡིན་དེ་ཡིན་ན་ཡང་དེ་ཚོ་ག་ལ་པེ་ཤན་བྱེད་ཐུབ་ཐབས་ཤིག་ཡོད། ཨ་ནི་ག་ལེ་ག་ལེ་དེ་འདྲ་བྱས་ནས་ཤེས་ཀྱི་འདུག་བ། སྦྱང་མཁན་དེ་དེ་འདྲ་སྦྱང་དགོས་རེད་བ། མ་འདུག་ཆོས་ཟེར་མཁན་རྩ་ཆེན་པོ་དེ། ཆོས་རང་གི་ཅིག་གི་ཆོས་ཀྱི་སོ་སོ་ལ་བཀའ་དྲིན་དེ་གི་བརྟེན་ནས་ཅིག་གི་ད་ལྟ་དེ་ཚོ་ཁོང་ཁྲོ་རིགས་དེ་ཚོ་བཀག་ཐུབ་ཀྱི་འདུག་མ་གཏོགས་ཅིག་གཞན་ཁག་པོ་རེད་འདུག་ད་ཁོང་ཁྲོ་ཟ་ཡ་རེད་མི་ཟ་ཡ་ཁོང་ཁྲོ་ཟ་ཟ་ན་སྐད་ཆ་དུ་རུ་དུ་ཟེར་ག་སུ་མ་དུ་རུ་དུ་བཤད་ཤོག་འདུག་ཆོས་བཀའ་དྲིན་དེ་གི་གལ་མ་རེད། གཡུ་ཞིག་ད་ལྟ་ཡ་མེད་བཏང་ཞིག་ལ་ནི་བསམ་བློ་དེ་འདྲ་བྱས་ཚུར་ལས་དྲན་ཤེས་དེ་གི་ལམ་སང་ཚུར་འབུད་རྒྱག་བཏང་དུས་ལམ་སང་འདི་ཁོ་རང་བཀའ་དྲིན་གྱི་ལམ་སང་བཀག་ཐུབ་འདུག་དེ་གལ་ཆེན་པོ་རེད་ཤག་དེ་ཡག་པོ་མཐོང་སོང་། ཨ་ནི་ཨུ་བར་བཏང་མཁན་ཚང་མ་ལ་ཡ་ཨ་ནི་ཅིག་གི་ད་བར་ཆད་མ་ཡོང་བ་ཤོག་ཟེར་བ། ཨ་ནི་ཚང་མ་ལ་ཡ་སོ་སོ་ད་ཨུ་བར་བཏང་མཁན་ཡིན་ན་ར་གང་ལྟར་སུ་ཡིན་ན་བས་སུ་འདྲ་ཅིག་ཡིན་ན་བས་ཡ་ད་སྡུག་བསྔལ་མ་འདོད་མཁན་ད་བདེ་བ་འདོད་མཁན་རྐྱང་རྐྱང་རེད་བ། དེ་ཡིན་ཙང་ཚང་མ་ལ་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་ཡིན་ཚར་ཚང་མ་ནི་ཚང་མ་ལ་ཡ་སོ་སོ་ག་རེ་ཡིན་ནའི་བས་བསམ་དོན་ལྷུན་གྱིས་གྲུབ་པ་ཤོག་ཟེར་དེ་འདྲ་ར་ཞུ་འདོད་བྱུང་སོང་། མཐའ་མ་དེ་ལ་ཡ་ཨ་ནི་ད་རེས་ཀྱི་ང་ད་ག་སེ་ཨུ་བར་དེ་ག་ལ་བཤད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཟེར་ན། ང་རང་གི་སོ་སོར་འཕྲོད་བསྟེན་གྱི་གནས་ཚུལ་དེ་འདྲ་ཞིག་སླེབས་ཡོད་དེ་ལ་བརྟེན་ནས་ཨ་ནི་ངེད་ཀྱི་ཨུ་བར་གྱི་ག་སོ་སོ་གི་ལས་ཀ་བྱེད་སྟངས་དེ་ལ་བརྟེན་དེ་འདྲ་ཆགས་ཀྱི་ཡོད་དུས་ཙམ་པར་ངས་འོ་འདི་བྱེད་འདི་བྱེད་དེ་འདྲ་ཞིག་བཤད་ངེས་འཕྲོ་བཤད་ཡིན་རེད་བ། དེ་ཡིན་ཙང་ཨ་ནི་ལྷན་རྒྱས་ཚོ་ལ་ཡང་ཅིག་སོ་སོ་གཟུགས་པོ་ལོ་ལྟར་རེ་འཕྲོད་བསྟེན་བརྟག་དཔྱད་བྱེད་ཀྱི་ཡོད་ན་འགྲིག་གི་ཡོད་རེད། དེ་བྱེད་ཀྱི་མེད་ན་དེ་ཚོ་བྱེད་ཡ་དཔེ་གལ་ཆེན་པོ་རེད་ཤག་གཟབ་གཟབ་བྱེད་ཡ་རེད་འདུག་ཟེར་ལ་ཡང་འོ་འདི་འདྲ་ར་ཞུ་ཡིན། མཐའ་མ་དེ་ལ་ཨ་ནི་ད་རེས་གཟའ་པ་སངས་ལ་ཚང་མ་ལོ་ཡ་བཀྲ་ཤིས་བདེ་ལེགས་ཡོད།